ཁ་བ་མ་མ་བབས་དུས་ང་ཡི་ཕྱོགས་ལ། སྐར་མ་གཅིག་གོ་ཨ། ད་ངས་གཙང་མ་ཅིག་བཟོས་ན་མ་གཏོགས། ཡ། འདི་གཙང་ང་འགྲོ་སོ། ག་ཅན་ལ་ན་ཁ་པར་དེ་ད་རིང་ཁ་སང་ཨམ་ཅོག་ལ་བརྒྱབ་བསྡད་རོ། འདི་བྱེད་དུས་ཙམ་པ་ལ་འདི་མང་པོ་ཆགས་ཀྱི་འདུག་ཡ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་ད་རིང་སྤྱི་བཏང་གི་ངེད་ཀྱི་ཁ་སང་ཚོང་ཆུང་ཆུང་ཅིག་གི་སྐོར་ལ་སྐད་ཆ་བཤད་ཡིན་རོ། ཨ་ནི་གཡག་ཁྲོ་ཝིང་ལ་ནི་མི་འདོད། སྤྱི་བཏང་གི་ངེད་ཀྱི་དེ་ཨ་ནི་ང་རང་ནམ་རྒྱུན་ཚོང་རྒྱག་བསྡད་ཀྱི་ཡོད་རོ། འདི་ཨ་ནི་འཕེལ་རྒྱས་བཏང་ཡ་འདྲ་བོ་ཅིག་དང་། ཨ་ནི་དེ་ནས་ས་ཆ་ག་བ་ག་ས་ཅིག་ལ་ད་ཅིག་ཚོང་ཅིག་ཆུང་ཆུང་ཅིག་འགོ་བཙུགས་ཐུབ་པ་ར་ཅིག་ཡིན་ན་རོ། འོ་འདི་འདྲའི་འདྲ་བོ་ཅིག་བསམ་བློ་བཏང་ནས། ཨ་ནི་མི་མང་པོ་ཞེ་པོ་ཅིག་གིས་འདི་ཚོང་འདི་སྐོར་ལ་ད་ཅིག་མང་པོ་ཅིག་ཧ་གོ་ཡ་གི་འདོད་པ་བྱེད་ཀྱི་འདུག་གལ་སྲིད་ཁྱེད་རང་ཚོ་འདི་འདྲའི་གི་ད་ཞིབ་ཕྲ་ག་ལ་འགོ་ཚུགས་དགོས་ཡོད་ན། ཨ་ནི་ང་ལ་ཟུར་ལ་འབྲེལ་བ་བྱེད་རོགས་བྱེད་རོ། ད་ལྟ་མི་མང་པོ་ཞེ་པོ་སླེབས་ཀྱི་འདུག་ཨ་ནི་སྤྱི་བཏང་གི་ང་ཚོ་འདི་ས་ཆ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 ་ལ་ཨ་ནི་ཚོང་འདི་ཕལ་ཆེར་འཛམ་བུ་གླིང་ད་དངོས་གནས་ཁོ་རང་ཡུ་རོབ་ཨ་རི་ཚང་མ་ལ་ད་སྙོབ་ཐུབ་ཡ་འདྲ་བོ་ཅིག་འོ་འདི་འདྲ་འདྲ་བོ་ཅིག་གི་ཚོང་ཅིག་རེད། ཨ་ནི་འདི་ཡིན་དུས་ཙམ་པ་ལ་རྒྱ་གར་ཡིན་ན་འདྲ། ག་བ་ལ་ཡིན་ན་ད་འཛམ་བུ་གླིང་གང་ཟག་ཅིག་ལ་སྙོབ་ཐུབ་ཡས་ཀྱི་ཚོང་ཅིག་རེད་ར། ཨ་ནི་ཟུར་ལ་ཡང་ཏོག་ཙམ་ཅིག་དཀའ་ལས་རྒྱབ་འདོད་བྱ་བོ་ཅིག་དང་། དཀའ་ལས་རྒྱབ་ནས་ཡང་ཅིག་ཟུར་ལ་པེ་ཤ་ཏོག་ཙམ་ཅིག་བཟོ་ཡས་ཀྱི་འཆར་གཞི་འདྲ་བོ་ཅིག་དང་དེ་འདྲ་ཡོད་ར་བྱས་ན། ཁ་ཤས་མི་ཁ་ཤས་ལ་ལན་རྒྱག་ཐུབ་མི་འདུག་དགོངས་དག་ག་ཡིན་ཟེར་ན། ཨེ་ཀའུན་ཊི་འདི་ག་འདྲ་ར་ཅིག་ཡིན་ན་ག་རེ་ཡིན་ན་ལན་འདི་ཏག་ཏག་རྒྱག་ཐུབ་མི་འདུག་ར། ཨ་ནི་ཚོང་སི་མོལ་བི་ཛི་ནེ་སི་ལབ་ཀྱི་རེད་བ། ཚོང་ཆུང་ཆུང་བྱས། ཡིན་གཅིག་མིན་གཅིག་ཕུལ་ཊའིམ་མིན་པ་ར་ཅིག་ཡིན་ན་སྒེར་གྱི་དུས་ཚོད་ལབ་ཀྱི་རེད་བ། ནམ་རྒྱུན་ལས་ཀ་ཅིག་བྱེད་དགོས་རེད། འདི་ནང་བཞིན་སྒེར་གྱི་ལས་ཀ་ཏོག་ཙམ་ཡོད་དུས་ཙམ་པ་ལ་དེ་འདྲའི་སྒང་ལ་ཆུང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 ་སྒང་ལ་སའིཌ་ཨིན་ཀམ་འདྲ་བོ་ཅིག་ཡག་པོ་ཅིག་ཆགས་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ་ཡང་གལ་སྲིད་ཁྱེད་རང་ཚོ་འདི་ལ་ཅིག་མཉམ་ཞུགས་བྱེད་ཡས་དང་དེ་འདྲ་གི་འདོད་པ་ཡོད་ར་བྱས་ན། ཨ་ནི་འདིའི་འགྲོ་སྟངས་ག་འདྲ་ཡིན་མེད་རོ། ཨ་ནི་འདི་ལ་ཆ་རྐྱེན་ག་འདྲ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 ་ཚང་དགོས་ཡོད་མེད། ཨ་ནི་ངས་ད་ང་ཚོ་ཀམ་པ་ནི་ལབ་ཀྱི་རེད་བ། ངའི་ངོ་ཕྱོགས་ནས་ཨ་ནི་ཁྱེད་རང་ཚོ་ལ་ཚོང་འདི་ག་ཚོད་བར་དུ་བསླབ་ཐུབ་ཀྱི་ཡོད་མེད། འོ་དེ་འདྲའི་སྐོར་ཚང་མ་མི་འདོད། ཚོང་འདི་ལ་ད་ཞེ་པོ་ཅིག་པེ་ཤ་བཟོ་བ་ལ་ཡང་བཟོ་སྟངས་ཡོད་རོ། འདི་ཡིན་དུས་ཙམ་པ་ལ་ཨ་ནི་ཊེ་ནིང་སྤྲད་ཡ་དང་དེ་འདྲའི་རིགས་ད་ས་ཆ་ག་བ་ལ་ཡིན་པ་ར་ཅིག་ཡིན་ན། ཨ་ནི་གལ་སྲིད་ཡང་དེ་འདྲའི་གི་འདོད་པ་འདྲ་བོ་དང་དེ་འདྲའི་ཡོད་ར་ཅིག་ཡིན་ན། ཨ་ནི་ང་ཚོའི་ཊེ་ནིང་གང་ཟག་ཕུལ་ཊེ་ནིང་རོ། གཅིག་བྱས་ན་ང་སླེབས་ཀྱི་རེད། གཅིག་བྱས་ན་ངེད་ཀྱི་ཡང་སྡེ་བ་ལ་ལས་ཀ་བྱེད་མཁན་གཅིག་ཡང་ཁྱོད་རང་ཚོ་བདུན་ཕྲག་གཅིག་གི་རིང་ག་ལ་ཨ་ནི་བདུན་ཕྲག་གཅིག་ནས་ཉི་མ་གསུམ་ནས་བདུན་ཕྲག་གཅིག་གི་རིང་ག་ལ་ཨ་ནི་ཡང་གཅིག་ཚོང་ཐོག་ལ་མི་འདུག་ཟབ་སྦྱོང་སྤྲད་ཡ་དང་དེ་འདྲའི་གི་ཨ་ནི་ལས་འགུལ་ཅིག་བརྩམས་བསྡད་ཡོད། ཨ་ནི་མཉམ་ཞུགས་བྱེད་ཀྱི་ཡིན་ན་ད་ག་རང་རེད། ཨ་ནི་དོན་དག་རྡོག་རྡོག་པེ་ཤ་བཟོ་དགོས་རེད་རོ། ལས་ཀ་བྱེད་ནས་སྤྱི་བཏང་གི་ངེད་ཀྱི་ག་དུས་ཡིན་ན་ལབ་བསྡད་ཡོད། སྤྱི་བཏང་གི་འདི་ཚོང་འདི་ལ་དམིགས་ཡུལ་ག་རེ་ཡིན་ལབ་ན། ཕྱོགས་གཅིག་ནས་ལྟ་བ་ར་ཅིག་ཡིན་ན། ང་རང་གི་ཚོང་འདི་ཚོང་ད་ལས་གཞི་འདི་གྲུབ་འབྲས་ཡག་པོ་ཊོ་རོན་ཊོ་ལ་ད་གྲུབ་འབྲས་ཡག་པོ་ཡོད་ཙང་ཨ་ནི་གཅིག་ཡང་རྒྱ་ཆེ་རུ་བཏང་ཡ་གཅིག་བྱས། ཕྱོགས་གཉིས་ནས་ཡང་བོད་པ་མང་པོ་ཅིག་ལ་ཡང་འདི་ནས་ཚོང་འདིའི་སྒང་ལ་ཉམས་མྱོང་བསགས་ནས་ཡང་ལས་འགུལ་ལབ་དགོས་ར། ཚོང་འདི་འདྲ་ཅིག་གི་ནང་ལོགས་ལ་འགྲོ་ནས་ཡང་དཔེ་ཅིག་འཚོ་བ་སྐྱེལ་ཐུབ་ཡ་གི་འཆར་གཞི་གཅིག་བྱས། འོ་འདི་འདྲ་ཡིན། ལྷན་རྒྱས་ཚོ་ཨ་ནི་ཟུར་ལ་འབྲེལ་བ་བྱེད་རོགས་བྱེད་རོ། སྤྱི་བཏང་གི་འགྲེལ་བཤད་འདི་ཚོ་ཚང་མ་ད་ཟུར་ལ་རྒྱག་ན་མ་གཏོགས་གཞན་པ་དུས་ཚོད་འཕྲོ་བརླག་མང་པོ་འགྲོ་གི་འདུག་འོ་འདི་འདྲ་ཡིན། ཨ་ནི་ཁྱེད་རང་ཚོ་གལ་སྲིད་ཡང་འདི་གཅིག་ད་ལྟ་ལས་ཀ་བྱེད་བསྡད་དེ་ཉོབ་ནས་མི་འདོད་ད་ང་གཅིག་ལས་ཀ་གསར་བ་ཅིག་བྱེད་དགོས་འདུག་ཡང་མེད་ན་ད་ལྟ་གི་དཔལ་འབྱོར་ཡོང་ཡ་གི་དཔལ་འབྱོར་པེ་ཤག་ཅིག་ལབ་དགོས་རོ། ད་ལྟ་གི་པེ་ཤག་ཡོང་བསྡད་དེ་ཏོག་ཙམ་ཉུང་དྲགས། ཨ་ནི་ད་ཏོག་ཙམ་ཅིག་མང་རུ་བཟོ་དགོས་འདུག་བསམ་ཡ་འདྲ་བོ་དང་དེ་འདྲ་གི་འཆར་གཞི་ཡོད་ར་ཅིག་ཡིན་ན། ཨ་ནི་perfect timing, perfect ཚང་མ་དུས་ཚོད་དང་མ་སོང་ན། ད་ཁྱོད་རང་ཚོ་མཉམ་དུ་ཨེ་འདྲ་སྐད་ཆ་བཤད་བསྡད་ཀྱི་ལ་རོ། ངེད་ཀྱི་ང་རང་འགྲོ་དགོས་ས་ཅིག་ཡོད་རོ། འོ་འདི་ལ་མ་འགྲོ་བ་བྱས་མོ་དགོས་ས་ཅིག་སླེབས་སོང་ད། འོ་འདི་འདྲ་རེད། ཨ་ནི་ཅིག་ལ་ད་མི་མང་པོ་ཅིག་གིས་ལྟ་བསྡད་ཤག་རེད་བ། མི་མང་པོ་ཅིག་གིས་ལྟ་བསྡད་ཤག་དེང་སྐབས་ལྷ་མོ། ཨོ་ཁེ། འོ་འདི་གཅིག་ཞུ་འདོད་བྱུང་སོང་། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོས་བླ་མའི་སྐྱབས་བཀྲ་ཤིས་བདེ་ལེགས་ཡོད། མི་མང་པོ་ཅིག་གིས་ཟུར་ལ་འབྲེལ་བ་བྱེད་ཀྱི་འདུག་ཡང་འབྲེལ་བ་བྱེད་དུས་ཙམ་པ་ལ་སྙིང་རྗེ་ཕར་ལན་རྒྱབ་མེད་པ་འདྲ་བོ་ཅིག་གི་ཚོར་བ་སླེབས་ཀྱི་ཡོད་ས་རེད་བ། དེ་ཡིན་དུས་ཙམ་པ་གཞན་པ་ད། གཞན་པ་everything is good ར། No problem. ཚོང་འདི་སྤྱི་བཏང་གི་ང་རང་གི་ཚོང་ཅིག་ཡོད་རེད་བ། འོན་ཏེ་མི་ཚང་མས་ངས་ཁ་སང་ལབ་པ་ནང་བཞིན་རེད། མི་ཚང་མ་ཅིག་དཀའ་ལས་བརྒྱབ་ནས་པེ་ཤ་བཟོ་ཡས་ཀྱི་འཆར་གཞི་ཅིག་བྱེད་དགོས་རེད། ཡིན་ནའི་འདི་ལ་ཅིག་ག་རེ་སྐོར་ལ་རེད་ཟེར། ད་འདི་ད་དཔེ་དཀའ་ལས་ཁག་པོ་རེད། དཀའ་ལས་ཁག་པོ་དྲི་བ་དཀའ་ལས་ཁག་པོ་ཞེ་པོ་བཏང་རེད་ད་པིས་པལ། ངེད་ཀྱི་ཁ་སང་ནས་ཅིག་ལབ་བསྡད་ཡོད་རོ། ཨ་ནི་ངའི་ལས་ཀ་བྱེད་ཡོད་རོ་འོ་འདི། ཨ་ནི་རྒྱ་ཆེ་ས་ནས་ག་འདྲས། གཅིག་པ་གཅིག་རྐྱང་ཁྱེད་རང་ཚོ་ག་བ་ལ་བསྡད་ཀྱི་ཡོད་ན་ས་ཆ་ག་བ་ལ་བསྡད་ཀྱི་ཡོད་ན་ངའི་ཚོང་རྒྱག་བསྡད་དེ་གཅིག་པ་གཅིག་རྐྱང་ཁྱེད་རང་ཚོ་རྒྱག་ཡ་ཡོད་རེད་རོ། འོ་འདི་ལ་འོར་ད། ད་ཁྱེད་རང་ཚོང་ག་རེ་རྒྱག་གི་ཡོད་ལབ་ན་ཡང་འདི་ཆགས་ཀྱི་རེད་ད། དྲི་བ་དེ་ཡང་དཀའ་ལས་ཁག་པོ་ཞེ་པོ་ཆགས་ཀྱི་རེད། མ་རེད་པས། སྐུ་ཚེ་ཞུ་ཡིན་ད། I just in ཨ་ལེ་ལེ། ད་ལྟ་རང་ནང་ལོགས་སླེབས་ཡིན་ཟེར་རེད། ཞིབ་ཕྲ་ག་ལ་ཞིབ་ཕྲ་ག་ལ་ངས་བྱས་ནས་ང་ལ་ཟུར་ལ་འབྲེལ་བ་བྱེད་ད། ཨ་ནི་དངོས་གནས་ཁོ་རང་ཨིན་ཊ་རེ་སི་ཡོད་བ་དང་དངོས་གནས་ཁོ་རང་ཡང་དེ་ལ་པེ་ཤ་ཅིག་བཟོ་ཡས་ཀྱི་འཆར་གཞི་ཡོད་བ་ར་ཡང་དེ་འདྲས་ཡོད་བ་ར་ཅིག་ཡིན་ན་རོ་བ་དྲང་པོ་ལབ་བ། སྤྱི་བཏང་གི་མི་ཁ་ཤས་ཀྱིས་ཚོང་ལབ་དུས་ཙམ་པ་ལ་ཡང་གསང་བ་ཞེ་པོ་བཞག་སོ་སོ་གི་པེ་ཤ་བཟོས་བསྡད་དེ་བཟོས་ཨ་ནི་གསང་བ་ཞེ་པོ་བཞག་ཡ་ཅིག་ཡོད་རེད་བ། སྤྱི་བཏང་འདི་ཡང་སོ་སོ་མི་རེ་རེ་གི་བསམ་བློ་བཏང་སྟངས་རེ་རེ་རེད་བ། ཚོང་ལབ་དུས་ཙམ་པ་ལ་མི་ཁ་ཤས་ཀྱིས་ཨོ་ད་ངེད་ཀྱི་ཚོང་འདི་ཁོ་ལ་ལབ་བཞག་ན་ཁོ་གི་ཨ་ནི་བེད་ཁོ་རང་ཅིག་འདི་ཆགས་འགྲོ་གི་རེད་བསམ་ཡ་དེ་འདྲས་ག་ལ་འོ་རེད། ང་རང་ཚོང་མེད་པ་ཆགས་ཀྱི་རེད་བསམ་ཡ་འདྲ་བོ། འོ་དེ་འདྲས་བསམ་དེ་ངས་བྱས་ནས་ཡང་ཁ་ཤས་ཀྱིས་ཆོས་ནས་རང་གསང་བ་ཉར་དེ་ངས་ཡོད་རེད། ཁ་ཤས་ཡིན་ན་ཡང་འདི་ཅིག་ངའི་ཚོང་འདི་ཕ་རྒྱ་ཆེ་རུ་བཏང་ཡ་ལ་མི་མང་པོ་ཅིག་མཉམ་དུ་ལས་ཀ་བྱེད་ན་ཡང་འདི་ལས་གྲུབ་འབྲས་ཡག་ག་ཐོན་ཡ་འདྲ་བོ་ཅིག་དང་ཨ་ནི་འདི་ནང་བཞིན་གྱི་རྒྱ་ཆེ་ས་ནས་བསམ་བློ་བཏང་མཁན་གཅིག་ཡོད་རེད་བ། ད་ང་རྒྱ་ཆེ་ས་ནས་བསམ་བློ་བཏང་མཁན་ཡིན་པའི་ཁུལ་རེད་རེད་བ། ད་དོན་དག་རྡོག་རྡོག་ཚོང་ལབ་དུས་ཙམ་པ་ལ་མི་དྲང་པོ་ཡོད་ན་ཚོང་འདི་རྒྱུན་རིང་པོ་གནས་ཐུབ་ཀྱི་རེད། ཚོང་ལབ་ཡ་དེ་ལ་མི་དེ་དྲང་པོ་མེད་པ་ར་ཅིག་ཡིན་ན་ཨ་ནི་ཚོང་འདི་རྒྱུན་རིང་པོ་གནས་ཐུབ་ཀྱི་མ་རེད། དྲང་པོ་ལབ་དུས་ཙམ་པ་ལ་ཕར་ཕྱོགས་ཚུར་ཕྱོགས་གཉིས་ཆ་ནས་ལབ་དགོས་རེད་བ། ཕར་ཕྱོགས་ཚོང་རྒྱག་མཁན་ཡིན་ན་འདྲ་ཚོང་རྒྱག་ས་ཡིན་ན་འདྲ་ཚང་མས་ཀྱི་ཨ་ནི་ཅིག་མཉམ་རུབ་བྱས་ནས་དངོས་གནས་ཁོ་རང་ཅིག་ད་འདོད་པ་ཚང་མས་ཀྱི་འདོད་པ་ཁེངས་དགོས་ཡ་ཅིག་རོ། ག་རེ་ལབ་པ་དེ་ག་ལ་ཏག་ཏག་བསྡད་བསྡད་ཡ་ཅིག་དགོས་རོ། དེ་འདྲ་ཡིན་དུས་ཙམ་པ་ལ་འོ་དེ་འདྲ་རེད། ད་ངེད་ཀྱི་མི་མང་པོ་ཅིག་ཏན་ཏན་ཡིན་འདུག་ད་ངས་ག་ལབ་དགོས་རེད་ལབ་ན་སྤྱི་བཏང་གི་ལས་ཀ་བརྟན་པོ་ཡོད་དགོས་ཡ་གལ་ཆེན་པོ་རེད། ཚོང་ལབ་དུས་ཙམ་པ་ལ་ཚོང་ཉི་མ་ཁ་ཤས་ཡོད་རེད་ཁ་ཤས་ཡོད་མ་རེད་རོ། འདི་ཡིན་དུས་ཙམ་པ་ལ་ཡིན་ནའི་ད་ང་ཚོ་གི་སྡོམ་འདི་ག་བ་ལ་རྒྱག་དགོས་རེད་ལབ་ན་ལོ་གཅིག་ལ་ལས་ཀ་བྱས་ནས་པེ་ཤ་མང་ང་བཟོ་གི་འདུག་ཚོང་ཅིག་རྒྱག་ནས་པེ་ཤ་མང་ང་བཟོ་གི་འདུག་འོ་འདི་རྩིས་རྒྱག་ཡ་རོ། ཨ་ནི་ད་ལྟ་བར་དུ་ཁྱོད་རང་ལ་ལས་ཀ་སྤྲད་དེ་ངས་དེ་མི་དེ་གིས་ཚོང་རྒྱག་བསྡད་ཡ་རོ། དེ་འདྲ་ཡིན་དུས་ཙམ་པ་ལ་ད་ད་ལྟ་མགྱོགས་པོ་ནིའུ་ཡོག་མི་ནི་སོ་ཊ། ཨ་ནི་ཧྥ་རན་སི་ལབ་དགོས་རེད་བ། ཧྥ་རན་སི་ལ། ནིའུ་ཡོག་མི་ནི་སོ་ཊ་ཧྥ་རན་སི། འདི་ཚོ་གསུམ་འདི་ཚོ་གསུམ་ལ་ད་ཕལ་ཆེར་ཟླ་བ་གཅིག་གཉིས་ནང་ལོགས་ལ་ཨ་ནི་ཁྱེད་རང་ཚོ་ལ་ཡང་ག་བ་ལ་འབྲེལ་བ་བྱེད་དགོས་ཡོད་མེད། མོ་ཊ་འཕྲོ་བརླག་འགྲོ་བ་ར་ཅིག་ཡིན་ན་ཨ་ནི་ཁྱེད་རང་ཚོ་ག་བ་འབྲེལ་བ་བྱེད་དགོས་ཡོད་མེད། མོ་ཊ་བརྡབས་པ་ར་ཅིག་ཡིན་ན་ཨ་ནི་ཁྱེད་རང་ཚོ་བཟོས་ས་ག་བ་ལ་སླེབས་དགོས་ཡོད་མེད། ཨ་ནི་དེ་ལ་སླེབས་པ་ར་ཅིག་ཡིན་ན་ང་རྩ་ལ་སླེབས་པ་ར་ཅིག་ཡིན་ན་རོ། ཨ་ནི་ངས་ཊོ་རོན་ཊོ་ལ་ད་ད་ལྟ་མོ་ཊ་བརྡབས་བསྡད་དུས་ཙམ་པ་ལ་མི་ལ་ད་ཅིག་རང་ཕན་གཞན་ཕན་ལབ་དགོས་རོ། སོ་སོ་ལ་ཡང་ཕན་དགོས་རེད། ག་ཅི་ལབ་ན་སོ་སོ་པེ་ཤ་བཟོ་དགོས་རེད། དྲང་པོ་ལབ་དགོས་རོ། འདི་ཡང་རྫུན་མ་མེད་ད་ཕར་ཕྱོགས་རོགས་པ་གཅིག་པོ་བྱེད་ཡ་ཡོད་ད་སྐད་ཆ་དེ་འདྲ་བཤད་དགོས་མ་རེད་རོ། འདི་ཡིན་དུས་ཙམ་པ་ལ་གལ་སྲིད་ང་འདྲ་སླེབས་པ་ར་ཅིག་ཡིན་ན་ངེད་ཀྱིས་ད་དངོས་གནས་ཁོ་རང་གྱོང་ད་མ་སོང་ན་གྱོང་ག་ཚོད་ག་ལབ་དགོས་རེད། ཉུང་ཉུང་། མི་གཞན་པ་ཅིག་རྩ་ནས་སྒོར་མོ་10་གྱོང་རག་གི་ཡོད་ན་ངེད་ཀྱིས་དེ་ནས་སྒོར་མོ་5་མ་གཏོགས་ གྱོང་མ་རག་ཡ་བཟོ་ཡས་དེ་འདྲས་ཡོད་རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་དེ་འདྲས་ཀྱི་རིགས་མང་པོ་ཅིག་ཡོད་རེད། ཨ་ནི་འདི་གི་གཅིག་བྱས། ཨ་ནི་མོ་ཊ་ད་བ་ར་ཅིག་ཡིན་ན་ཨ་ནི་ག་བ་ལ་བཟོ་ག་འགྲོ་དགོས་མེད། ནིའུ་ཡོག་ཨ་རི་འདྲ་བོ་ཅིག་ཡིན་ན་ནིའུ་ཡོག་ཨ་ནི་གལ་སྲིད་ཨིན་ཤུ་རེན་སི་གི་ཨ་ནི་མོ་ཊ་ཨིན་ཤུ་རེན་སི་ཀི་ལེམ་བྱེད་དགོས་ཡོད་ན་ག་བ་ལ་བྱེད་དགོས་ཡོད་མེད། ག་འདྲས་བྱེད་དགོས་ཡོད་མེད། འོ་འདི་འདྲ་བྱས། ཨ་ནི་འདི་ནང་བཞིན་གྱི་མོ་ཊ་གལ་སྲིད་འཕྲོ་བརླག་འགྲོ་བ་ར་ཅིག་ཡིན་ན་སུ་སླེབས་དགོས་ཡོད་མེད། ཨ་རི་ནིའུ་ཡོག་ནིའུ་ཡོག་མི་ནི་སོ་ཊ་ད་ལྟ་ད་ལོ་ཀེ་ཤན་གསུམ་འདྲ་བོ་ཅིག་སྒོ་ཕྱེ་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་ད་མགྱོགས་པོ་མགྱོགས་པོ། ད་འདོད་ང་ལ་འབྲེལ་བ་བྱེད་བསྡད་ཀྱི་འདུག་ནིའུ་ཡོག་འདྲ་བོ་ཅིག་ཡིན་ན་ནི་དངོས་གནས་ཁོ་རང་སར་བིས་པོ་རོ་ཝའི་ཌར་ལབ་དགོས་རེད་བ། སྣ་ཁ་མ་འདྲ་བ་གསུམ་འདྲ་བོ་ཅིག་ཆགས་ཀྱི་འདུག་རེད་བ། འོ་འདི་བྱས་ད་བདུན་བྱུང་ན་ཟླ་བ་གཅིག་གི་ནང་ལོགས་ལ་ཁྱེད་རང་ཚོ་ལ་གནས་ཚུལ་བཟང་པོ་ཅིག་མ་བྱུང་ན་ཟླ་བ་གཉིས་ཀྱི་ནང་ལོགས་ལ་གནས་ཚུལ་བཟང་པོ་ཅིག་སྤྲད་ཐུབ་ཡས་ཀྱི་རེ་བ་རྒྱག་གི་ཡིན་ད་རེད་བ། འོ་འདི་འདྲ་རེད། དེ་འདྲའི་ནང་ལོགས་ལ་ད་ཅིག་ཆ་ཤས་ལེན་ཡ་འདྲ་བོ་དང་དེ་འདྲའི་ནང་ལོགས་ལ་ཡང་ཅིག་དངོས་གནས་ཁོ་རང་ཅིག་ཚོང་རྒྱག་ཡས་ཀྱི་འདོད་པ་ཡོད་པ་ར་ཅིག་ཡིན་ན་ཨ་ནི་བརྒྱ་ཆ་100་ནས་100་རོ། པེ་ཤག་ཉུང་ཉུང་ཅིག་ག་ལ་ཨ་ནི་སོ་སོ་ཚོང་ཅིག་སྒོ་ཕྱེ་ཐུབ་ཡ་རོ། འོ་འདི་འདྲ་ཅིག་རེ་བ་རྒྱག་གི་ཡོད། ལགས་སོ། ཨ་ནི་ལྷན་རྒྱས་ཚོ། ད་གཞན་པ་ཚོང་སྐད་ཆ་འདི་རེད། འོ་འདི་བྱས་ནས་ཁ་སང་མི་མང་པོ་ཅིག་གིས་ཟུར་ལ་འབྲེལ་བ་བྱེད་ཀྱི་འདུག་ཨ་ནི་ཁ་ཤས་ལ་མ་གཏོགས་ལན་རྒྱག་ཐུབ་མ་སོང་། མང་པོ་ཅིག་ནི་ལན་རྒྱག་དགོས་བསམ་ན་རྒྱག་ཐུབ་མི་འདུག་རོ་ཡ། དེ་ཅིག་དྲ་རྒྱའི་གི་དཀའ་ངལ་འདྲ་བོ་ཅིག་ཡིན་ས་རེད། འོ་འདི་འདྲ་བྱས་ནས་རྒྱག་ཐུབ་མི་འདུག་ཨ་ནི་དགོངས་དག་ཞུ་ཡ་ཡིན་ད། Me at New York, yeah, peace pal. ཡ་ད་དེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་གཞན་པ་ད་གང་དམིགས་བསལ་ག་བཤད་མེད། ད་ང་ད་ལྟ་དེ་ག་བ་ལ་འགྲོ་དེ་ལབ་བས། མི་ཅིག་མོ་ཊ་འཕྲོ་བརླག་འགྲོ་ཤག་ཟེར་རོ། ད་ག་རེ་བྱེད་དགོས་ཡོད། ག་འདྲས་བྱེད་དགོས་ཡོད། ངས་ཞེ་དྲག་ཞེ་དྲག་མགོ་ཚོས་མ་སོང་། དེ་མོ་ཊ་ག་རེ་འཕྲོ་བརླག་འགྲོ་ཡིན་ན་ཅིག་ལྟ་ག་འགྲོ་དེ། ལས་ཀ་ད་རེས་ཁ་སང་གནམ་གཤིས་གྲང་མོ་ཆགས། དགུན་ཁ་ཆགས་ཡོང་དུས་ཙམ་པ་ལ་ལས་ཀ་དེ་ཏོག་ཙམ་ཅིག་བྲེལ་བ་ཚ་རུ་ཚ་རུ་ཚ་རུ་འགྲོ་ཡ་ཅིག་དང་དེ་འདྲ་ཡོད་རེད། Completely, completely gonna busy, busy, busy ར། སྒྲོལ་མ་ཚེ་དབང་ལགས་བཀྲ་ཤིས་བདེ་ལེགས། ཚེ་རིང་ཆོས་སྒྲོན་ལགས་བཀྲ་ཤིས་བདེ་ལེགས། ཨོ་ཨ་ནི་འདི་དང་མཉམ་དུ་ངས་འདི་གཅིག་བཤད་དགོས་བསམ་སོང་། ཁ་སང་སྤྱི་བཏང་གི་ད་ང་ཚོ་སྤྱི་བཏང་གི་ང་ཚོ་དྲ་རྒྱ་ནང་ལོགས་ལ་ཨ་ནི་སྐད་ཆ་བཤད་བསྡད་དུས་ཙམ་པ་ལ་ད་ཡི་གེ་འབྲི་མཁན་མང་པོ་ཡོད་རེད་རོ། ཡ་ཕར་དྲི་བ་བཏང་ཚུར་ལན་རྒྱབ་ཅིག་ད་མཁས་པ་མང་པོ་ཞེ་པོ་ཡོད་རེད་རོ། འདི་ནང་བཞིན་གྱི་ད་ཡི་གེ་འབྲི་མཁན་ང་སློབ་སྦྱོང་ཡོད་ལབ་མཁན་མི་འདུག་དངོས་གནས་ཁོ་རང་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མཁས་པ་མང་པོ་ཞེ་པོ་ཡོད་རེད་རོ། ཡིན་ནའི་ད་ལྟ་ངེད་ཀྱི་ཁ་སང་དྲ་རྒྱ་སྒང་ལ་པར་ཅིག་བླུགས་ཡོད། ག་རེ་བླུགས་ཡོད་ལབ་ན། Conspiracy ག་རེ་ཅིག་ culture ལབ་ཡིན་ན་ conspiracy ཅིག་ལབ་ནི། བུ་མོ་ཅིག་གིས་ཨ་ནི་ད་ཅིག་མཁས་མདོག་འཁྲབ་བཞག་ན་འགྲིག་གི་འདུག་ད་སྤྱི་བཏང་གི་འོ་འདི་འདྲ་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་དང་ཨ་ནི་བོད་དོན་འདི་ཅིག་ཨ་རི་གི་རྙོག་དྲ་ཡིན་པ་འདྲ་བོ་ཅིག་བཟོས་ནས་མི་འདོད། བོད་ལ་བོད་ཀྱི་བོད་དང་རྒྱ་ནག་གི་རྙོག་དྲ་འདི་ཅིག་ཆོས་ཀྱི་རྙོག་དྲ་ཡིན་པ་འདྲ་བོ་ཅིག་དང་། ཨ་ནི་རྒྱལ་བ་རིན་པོ་ཆེ་དང་ཨ་རི་གཉིས་ཀྱི་བར་ལ་ཨ་ནི་ཌིལ་བཟོས་ནས་ཨེ་འདྲས་བྱས་ནས་ཨ་རི་ CIA ཨ་རི་གཞུང་ལབ་དགོས་རེད་བ། ཨ་རི་ CIA གིས་རྒྱལ་བ་རིན་པོ་ཆེ་ལ་མི་ལིན་གཅིག་སྤྲད་ནས་ཉོས་བཞག་རྒྱུ་འདྲ་བོ་ཅིག་གི་སྐད་ཆ་དེ་འདྲ་ཅིག་ངེད་ཀྱིས་ད་ལྟ་དྲ་རྒྱ་སྒང་ལ་བཞག་ཡོད། བཞག་དགོས་ཡ་རྒྱུ་མཚན་དེ་ཁ་སང་ངས་དང་པོ་སྒང་ལ་དྲ་རྒྱ་དེ་ངེད་ཀྱིས་ཤེར་བྱས་རེད་བ། སྒང་ལ་གང་སྐུ་ཅིག་བྲིས་མེད། ག་ཕྱིན་བྲིས་མེད་ལབ་ན། སྤྱི་བཏང་གི་ང་ཚོ་ནང་འཁྲུག་རྒྱབ་དུས་ཙམ་པ་ལ་ད་དངོས་གནས་ཁོ་རང་ངན་པ་སློབ་སྦྱོང་ཡོད་མདོག་མདོག་བྱེད་མཁན་ད་ཞེ་པོ་ཕར་ཅིག་བྲིས་བཞག་དུས་ཙམ་པ་ལ་བེད་ཁོ་རང་ཤོག་ལྷེ་ལྔ་དྲུག་ཁོ་རང་རིང་པོ་བྲིས་ཡོད་མཁན་དེ་འདྲ་མང་པོ་འདུག་བ། ད་དངོས་གནས་ཁོ་རང་དབྱིན་ཇི་ཡག་པོ་དང་ཨ་ནི་ཅིག་ཁུངས་ལུང་བཤད་ཐུབ་ཀྱི་ཡོད་ན། ཨ་ནི་འདི་ཚོའི་གི་དྲ་རྒྱ་སྒང་ལ་ཡིན་གཅིག་མིན་གཅིག་དབྱིན་ཇི་འདི་ཚོ་ག་ད་ལྟ་དཔེར་ན་རྒྱལ་བ་རིན་པོ་ཆེ་གི་ད་ ཌོ་ལར་10000 གི་དོན་དག་ལ་ཨ་ནི་ཅིག་བོད་དེ་བློས་བཏང་རེད་མདོག་མདོག་བྱེད་དེ་ངས་བཤད་དེ་ངས་འདི་ཚོ་ལ་ཡིན་གཅིག་མིན་གཅིག་ང་ཚོ་ཁ་གཏད་བཅག་ནས་བྲིས་ཐུབ་དགོས་འདུག་ད་ང་ཚོ་དགྲ་དངོས་གནས་དེ་ད་ཁོ་ཚོ་གིས་ག་རེ་ཤེས་ཀྱི་ཡོད་རེད། ཨ་རི་གཞུང་དེ་མ་བི་ཡིན་པ་ཅིག་རྒྱ་མི་དེ་ཏོག་ཙམ་ཡག་པོ་ཡིན་པ་ཅིག་རྒྱ་ད་ཁོ་རང་ཚོ་ལ་ག་རེ་ཁེ་ཕན་ཡོད་ན་མེད་ན་རྒྱ་མི་དེ་རྒྱ་མི་ལ་ཏོག་ཙམ་ཅིག་དགའ་ཞེན་གྱི་ངོས་ནས་ཨ་ནི་ཅིག་དབྱིན་ཇི་རང་བྱས། ཨ་ནི། གཞན་པ་དང་ཁྱད་པར་མི་འདུག་དེ་འདྲ་བཤད་དེ་ངས་མང་པོ་ཡོད་ཀྱི་རེད། ཡིན་ནའི་ཁོ་ཚོ་ཁ་ཅིག་དེ་ལ་མི་གཅིག་དངོས་གནས་ཁོ་རང་མི་ལི་ཡོན་གཉིས་གསུམ་གྱི་རྟ་འགྲོ་རྒྱུ་རོ་ཡ། དེ་འདྲས་ཁོ་ཚོས་ཀྱི་གཅིག་བཟོས་ཡོད་འདུག་མི་ལི་ཡོན་གཉིས་གསུམ་རྟ་འགྲོ་དུས་ཙམ་པ་ལ་མི་ཉིས་མི་ལི་ཡོན་གཉིས་གསུམ་གྱི་ཨ་ནི་བི་ཌི་ཡོ་དེ་ལྟ་ནས་བ་ལ་ཀོ་མེན་བྲིས་ཡོད་དུས་ཙམ་པ་ལ་འདིའི་སྒང་ལ་མི་མང་པོ་ཅིག་ལ་ཨ་ནི། གནས་ཚུལ་དངོས་ཡོད་གནས་ཚུལ་དེ་ཧ་མ་གོ་ནས། བོད་ཀྱི་གནས་སྟངས་ལབ་དུས་ཙམ་པ་ལ་ད་ག་ཆོས་འདྲ་བོ་ཅིག་གི་དང་། ཨ་ནི་བོད་ཀྱི་གནས་སྟངས་ལབ་དུས་ཙམ་པ་ལ་ང་ཚོ་ཅིག་ད་ག་ཅིག་རྒྱལ་བ་རིན་པོ་ཆེ་གི་གནས་སྟངས་ཡིན་པ་འདྲ་བོ་ཅིག་དང་ཨ་ནི་ཅིག་དེ་འདྲའི་ཅིག་ག་ལ། ཅིག་བཤད་དེ་ངེད་ཀྱི་དྲ་རྒྱ་ག་ལ་ང་ཚོ་བོད་པ་གི་དངོས་གནས་ཁོ་རང་ད་ཁྱེད་རང་བོད་པ་དངོས་གནས་བྱས། ད་སློབ་སྦྱོང་དངོས་གནས་ཡོད་བ་ར་བྱས་ན་འདི་ཚོ་ལ་ལན་ཡིན་གཅིག་མིན་གཅིག་རྒྱག་དགོས་འདུག་ར་བ། ངེད་ཀྱི་དང་པོ་གཅིག་ཤེར་བྱས་ཡོད་ར་བ། མི་ཁ་ཤས་ད་མགོ་སྐོར་ཚུད་ཀྱི་ཡོད་ས་མ་རེད། དྲང་པོ་ལབ་དགོས་ར་ཡ། ཁོང་ཚོས་ག་རེ་ཤེས་ཀྱི་ཡོད་མེད་མགོ་ཚོད་ཀྱི་ཡོད་ས་མ་རེད། ད་འདོད་ལའིཀ་འདྲ་བོ་སྤྲད་ཤག་ར་བ། ག་རེ་ལའིཀ་སྤྲད་དགོས་ར། དངོས་གནས་བྱས་ན་ར་ད་འདི་ཚོ་ལ་ད་ངེད་ཀྱི་གང་ལ་གང་བསྐུར་གྱི་མ་རེད། ད་རྗེས་ནས་ངས་བྲིས་ཡིན། ད་ཁྱོད་རང་ཚོ་བོད་པ་དངོས་གནས་ཁོ་རང་སློབ་སྦྱོང་ཡོད་ལབ་མཁན་འདི་ཚོ་ལ་ལན་རྒྱག་དགོས་འདུག་ལབ་ནས་ར་བ། བྲིས་དུས་ཙམ་པ་གཞི་ནས་ལན་རྒྱག་ཡས་ཅིག་ཡོད། མི་མང་པོ་ཅིག་གིས་བི་ཌི་ཡོ་ལྟ་ར་བ། ཨ་ནི། ཕ་ཕྱོགས་དེ་གིས་ག་རེ་ལབ་ཀྱི་ཡོད་མེད་ཧ་མ་གོ། རྒྱལ་བ་རིན་པོ་ཆེ་སྐུ་པར་མཐོང་བ་དང་ལའིཀ་བྱས་བཞག་རྒྱུ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ་ཡ། མི་དེ་འདྲས་ཀྱིས་དེ་འདྲས་བྱས་ནས་གོང་ས་མཆོག་ཨ་ནི་བོད་ཀྱི་གནད་དོན་ཁོ་གནད་དོན་ག་ལབ་དགོས་རེད། ད་བོད་པའི་གི་ད་ལྟ་གནས་སྟངས་ཁོ་རང་རེད་བ། བེད་ཁོ་རང་ཅིག་ཆུང་ཆུང་འདྲ་བོ་ཅིག་ལ་བཟོས་དུས་ཙམ་པ་ལ་ཨ་ནི་འདི། དངོས་ཡོད་གནས་སྟངས་ཤེས་ཀྱི་ཡོད་ན་ད་འགྲིག་གི་རེད། དངོས་ཡོད་གནས་སྟངས་མིན་པ་ཅིག་ག་ལ་དངོས་ཡོད་གནས་སྟངས་འདྲ་བོ་ཅིག་ཅིག་གཏིང་ཟབ་པོ་ཞེ་པོ་ཤེས་ཀྱི་ཡོད་མདོག་མདོག་བྱས་ནས་དེ་འདྲའི་བཤད་དེ་ངས་དེ་ཚོ་ལ་ང་ཚོ་མཐའ་གཅིག་ཏུ་ངོ་རྒོལ་བྱས་ནས་མི་འདོད་ཚང་མས་ཀྱི་བྲིས་དགོས་རེད་བསམ་གྱི་འདུག་ར། ངེད་ཀྱི་དྲ་རྒྱ་ག་ལ་ཚར་གཉིས་ཤེར་བྱས་མི་དེ་འདྲ་ཤེར་མ་བྱེད་ལབ་ཡོད་དུས་ཤེར་མ་བྱེད་ལབ་ན་ང་ཚོ་མི་ཁ་ཤས་ཅིག་གིས་བོད་པ་འབུམ་གཅིག་དང་ཕྱེད་ཀ་གིས་ཤེར་བྱེད་མ་བྱེད་མི་འབུམ་སྟོང་འབུམ་ཉི་ཤུ་གིས་ལྟ་ལྟ་ནས་ར་ཀོ་མེན་བྲིས་ཡོང་གི་རེད། དེ་ཚོ་ལ་ང་ཚོ་གོ་རྟོགས་སྤེལ་དགོས་ར། ང་རང་ཚོ་ལས་ཀ་ག་རེ། འཛམ་བུ་གླིང་འདིའི་ནང་ལོགས་ལ་སླེབས་ནས་ང་ཚོ་བོད་པའི་གི་བཙན་བྱོལ་ད་བཙན་བྱོལ་ཆགས་ནས་ཕྱི་ཕྱིའི་རྒྱལ་ཁབ་ལ་བསྡད་མཁན་ཚོ་གི་བོད་ནང་ལོགས་ལ་ད་དཀའ་ངལ་ཡོད་ལབ་ནས་ང་ཚོ་འདི་རུ་བ་ད་ལན་སྐྱེལ་མཁན་འདྲ་བོ་དུ་མ་སོང་ན་འཛམ་བུ་གླིང་ལ་ངོ་སྤྲོད་བྱེད་མཁན་དེ་རུ་བ་བོད་ནང་ལ་དཀའ་ངལ་འདུག་ལབ། ད་འདི་ང་རང་ཚོ་གི་ལས་ཀ་དངོས་གནས་སླེབས་དུས་ཙམ་པ་ལ་ཨ་ནི་ཅིག་འདི་ལ་ལའིཀ་འདྲ་བོ་སྤྲད། འདི་ཚོ་ལ་ལན་བྱས་མ་རྒྱག་ནང་ལོགས་སྤེན་པ་ཚེ་རིང་དང་གཅིག་བཤད་ཡོང་དུས་ཙམ་པ་ལ་ཞེ་པོ་ཅིག་ཧ་ལམ་མ་སོང་ད་སྲོག་སྤྲད་ཀྱི་ཡིན། རྐང་པ་གཏུབ་ཀྱི་ལག་པ་གཏུབ་ཀྱི་ཡིན་ལབ་ནས་བཤད་དེ་ངས། མི་འདོད་སློབ་སྦྱོང་ཡོད་མདོག་མདོག་བྱེད་དེ་ངས་དབྱིན་ཇི་སྐད་མ་གཏོགས་མ་རྒྱག་མཁན་མང་པོ་ཡོད་རེད་བ་ཡ། དྲང་པོ་ལབ། ད་དངོས་གནས་སློབ་སྦྱོང་ཡོད་ན་མི་འདོད། ད་ནམ་རྒྱུན་ང་ལ་ལབ་དེ་ངས་ཁྱོད་སློབ་སྦྱོང་མེད་སྐྱོ་རེད། ཁྱོད་གཏོར་མ་རེད། ཨ་ནི་ཁྱོད་ག་ས་གཅིག་གཏོར་མ་ཡིན་ན་གཅིག་ལབ། ཁྱོད་གྲྭ་ལོག་རེད། ཁྱོད་གང་སྐུ་ཅིག་ཤེས་ཀྱི་མ་རེད། ཁྱོད་འཇོན་ཐང་ཅན་ཡོད་མ་རེད། སློབ་སྦྱོང་ཡོད་མ་རེད། གང་སྐུ་ཅིག་ཡོད་མ་རེད་ལབ་མཁན་ད་ཁྱོད་རང་ཚོ་ཡོད་བའི་ཁུངས་ལ་བཏང་བཞག་རོ། ད་ཡོད་ན་རོ་ལན་རྒྱག་མཁན་ཅིག་མཐོང་མ་སོང་། ད་ངས་འདི་ནང་ལོགས་ལ་མི་ཁྱོད་ཚོ་མི་གཉིས་རང་གཉིས་ཀྱིས་རོ་ངེད་ཀྱི་འདི་ཁྱབ་བསྒྲགས་བྱས་ནས་གཞི་ནས་མི་གཉིས་ཀྱིས་ལན་བྲིས་སོང་མ་གཏོགས་རོ། གཞུང་ཡིན་ནའི་ང་ཚོ་ཅིག་ད་ལྟ་ད་དབུས་བོད་མིའི་སྒྲིག་འཛུགས་ཡིན་ནའི་རོ་འདི་ཚོ་ལ་དོ་སྣང་བྱས་ནས་འདི་ཚོ་ལ་ཅིག་ཕེག་འདི་ཚོ་འགྲེལ་བཤད་རྒྱག་དགོས་ཡ་ཅིག་དང་། འདི་ཚོ་ལ་ཅིག་དངོས་གནས་ཁོ་རང་དེ་འདྲའི་མི་སྟོང་ཕྲག་འབུམ་ཉི་ཤུ་དེ་འདྲའི་གི་ཨ་ནི་ལྟ་བསྡད་སའི་གི་དྲ་རྒྱ་འདི་ཚོ་ལ་ལན་རྒྱག་དགོས་ཡ་གལ་ཆེན་པོ་རེད་བ། ལན་རྒྱག་གི་མི་འདུག་བ། དངོས་གནས་ཁོ་རང་ད་མཐོང་ཁོ་རང་ཡོད་གི་མ་རེད། གཅིག་བྱས་ན་ད་དཀོན་མཆོག་གསུམ་མགོ་སྐོར་ཚུད་མི་འདུག་ད་རེས་ཁ་སང་རྒྱ་མི་ག་རེ་བྱས་ན་བྱེད། མི་གཞན་པ་ག་རེ་བྱས་ན་བྱེད་མི་འདུག་ཨ་ནི་ང་ཚོ་ནང་ལོགས་ལ་ནང་འཁྲུག་འདྲ་བོ་རྒྱབ་ར་གཅིག་ངེད་ཀྱི་དེ་ནས་སྤེན་པ་ཚེ་རིང་འགྲིག་མི་འདུག་འདྲ་བོ་བཤད་ན་ར་བ་ལ་ཀོ་མེན་200 300 500་དེ་འདྲ་སླེབས་ཀྱི་འདུག་བ། ད་ཁྱོད་རང་ཚོ་དངོས་གནས་ཁོ་རང་དབྱིན་ཇི་མཁས་པ་ཅིག་དང་ཚང་མ་ལ་ཡོད་ད། དབྱིན་ཇི་མཁས་པ་ཅིག་དང་དངོས་གནས་ཁོ་རང་དེ་འདྲས་ཀྱི་ད་ཅིག་སེམས་ཤུགས་ཡོད་པ་ར་ཅིག་ཡིན་ན་སེམས་ཤུགས་སྟོན་དགོས་རེད་ད། བོད། རྒྱལ་བ་རིན་པོ་ཆེ་ཨ་རི་གི་མི་ལི་ཡོན་གཅིག་ཟ་རེད། མི་འདུག་བས་CIA མཉམ་དུ་ཌིལ་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཆོས་ཐོག་སླེབས་ཡ་དེ་ཚོ་ཚང་མ་CIA གི་ཨ་ནི། ཨ་རི་གིས་ད་པེ་ཤག་སྤྲད་ནས་ཨ་ནི་རྒྱ་ནག་སྟོབས་ཤུགས་མ་ཡོང་བའི་ཅིག་དང་ཨ་རི་གིས་འདི་ཅིག་མི་འདུག་བས་འགྲེལ་བཤད་རྒྱག་སྟངས་འདི་ཚོ་ག་ལ་དངོས་གནས་ཁོ་རང་ད་ནམ་རྒྱུན་ཡིན་ན་སྲོག་བླུས་ཀྱི་ཡིན། རྒྱལ་བ་རིན་པོ་ཆེ་ལ་ཅིག་ལབ་ན་སྲོག་བླུས་ཀྱི་ཡིན། གཉིས་ལབ་ཀྱི་ཡིན་ལབ་ཀྱི་ཡིན་མི་གཅིག་བྲིས་མཁན་མི་འདུག་ད་བོད་པ་ནང་ལོགས་ལ་ཅིག་ལབ་ན་གཏུབ་ཀྱི་ཡིན། བསད་ཀྱི་ཡིན། བྱེད་ཀྱི་ཡིན། གཉིས་བྱེད་ཀྱི་གསུམ་བྱེད་ཀྱི་ལབ་ནས་རེད་བ། ཁ་རྒྱག་པ་བཤད། བི་ཌི་ཡོ་སྒང་ལ་བི་ཌི་ཡོ་བཟོས། བི་ཌི་ཡོ་སྒང་ལ་བི་ཌི་ཡོ་བཟོས། སོ་ཤལ་མི་ཌི་ཡ་བཀང་བཞག་གི་ཡོད་བ། རེད་བ། ད་ད་ལྟ་དེ་ལ་རྒྱལ་བ་རིན་པོ་ཆེ་གིས་རེད་བ། ཨེ་འདྲས་བྱས་ནས་པེ་ཤག་འབུམ་10་ཟ་བཞག་འབུམ་10་ཟ་ནས་ཨ་ནི་བོད་དེ་བཙོང་རེད་ལབ་དུས་ཙམ་པ་ལ་མི་སུ་གཅིག་ཡང་དྲི་མཁན་མི་འདུག་ད་དངོས་གནས་ལ་ཡིན། དེ་ཚོ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་བ། ང་མཚམས་མཚམས་དཀོན་མཆོག་གསུམ་ཚེ་ཚོ་ཧང་སང་གོ་རེད་ད། ངེད་ཀྱི་ཧོན་འཐོར་གོ་རེད། དྲང་པོ་ལབ་རེད་བ། དཀོན་མཆོག་གསུམ། ད་ལྟ་ཁྱེད་རང་ཚོ་ག་ས་འདི། འདི་ཚོ་ཚང་མ་རི་པོར་ཊི་བྱེད་དགོས་རེད། ང་ཚོ་གི་ག་རེ་དངོས་ཡོད་གནས་སྟངས་མིན་པ་དེ། དངོས་ཡོད་གནས་སྟངས་མིན་པ་དེ་ང་ཚོས་ཧ་གོ་དགོས་རེད། ང་ཚོ་དངོས་ཡོད་གནས་སྟངས་མིན་པ་དེ་ལ་པེ་ཇི་ཁོ་རང་རི་པོར་ཊི་བྱས་ནས་མི་འདུག་ཡ། འདི་རི་པོར་ཊི་ག་ཅན་བྱེད་ཀྱི་ཡོད་ལབ་ན་འདི་རྫུན་མ་རེད། Inappropriate, you know, འདི་ཚང་མ་མོ་བིང་རེད་ལབ་ནས་རེད་བ། རི་པོར་ཊི་བྱེད་ཡ་ཡོད་རེད་བ། རི་པོར་ཊི་བྱེད་ཀྱི་མི་འདུག་བ། འདི་ཡིན་དུས་ཙམ་པ་ལ་སེམས་པ་སྐྱོ་ཡ་རེད་འདུག་དངོས་གནས་ལ་ཡིན་ད། ང་རང་ཞེ་པོ་ཤེས་ན་འདྲ་མ་ཤེས་ན་འདྲ། ངེད་ཀྱི་ག་རེ་ཁ་རྒྱག་པ་བཤད། ཆུ་ཚོད་6་རིང་ག་ལ་མི་ལ་ལན་རྒྱག་ནས་རེད་བ། མི་གི་གང་བྱུང་མང་བྱུང་ལབ་རྒྱུ་ཚང་མ་ལ་རེད་བ། ཆུ་ཚོད་6་རིང་ག་ལ་འགྲོ་སོང་སོ་སོ་གི་དུས་ཚོད་དེ་བཏང་ནས་རེད་བ། ཆུ་ཚོད་6་རིང་ག་ལ་རེད་བ་ལན་རྒྱབ་དེ་ཡིན་ར། ངས་བོད་པ་ཁ་ཤས་ཅིག་ཡོང་རོགས་བྱེད་ན་བསམ། ངེད་ཀྱི་ལན་རྒྱག་ས་དེ་མཐོང་གི་རེད། མི་མང་པོ་ཅིག་གིས། ངེད་ཀྱི་ཕི་རེན་ཌི་ལིསི་ཊི་ནང་ལ་ཡོད་ན་མཐོང་གི་རེད། སུ་གཅིག་གིས་རྒྱག་མཁན་མི་འདུག་བོད་པ་གཅིག་རང་གཅིག་གིས་ལན་གཅིག་མདོར་བསྡུས་གཅིག་བརྒྱབ་ཤག་ཨ་ནི་འདི་མ་གཏོགས་འདི་ཚོ་གྲས་དེ་ཚོ་ལ་ང་ཚོས་ཀྱི་ལན་ག་ཚོད་མང་ང་རྒྱབ་པ་ར་ཅིག་ཡིན་ན་ག་རེ་ཡག་པོ་ཡོད་རེད་ལབ་ན། ལན་ག་ཚོད་མང་ང་རྒྱབ་པ་ར་ཅིག་ཡིན་ན་འདི་ཀོ་མེན་ཊི་ཀློག་མཁན་འདི་ག་ཀྱི་ཡོད་རེད། མི་ཀོ་མེན་ཊི་2000 3000་བྲིས་ཤག་རེད་བ་ཡ། འདི་ཀོ་མེན་ཊི་ཀློག་མཁན་ཡོད་རེད། ཀོ་མེན་ཊི་ཀློག་དུས་ཙམ་པ་ལ་ང་ཚོས་ཀྱི་ག་རེ་བདེན་པ་ར་སྤྲོད་བྱེད་ཐུབ་རེད་བ། གོ་སྐབས་དེ་འདྲ་བསྐྲུན་དགོས་རེད་མ་གཏོགས། བྱས་ད་ག་རྒྱ་མི་གསར་པ་རེད་འདྲ་བོ་བཤད། རྒྱ་མིས་པེ་ཤ་སྤྲད། རྒྱ་མིས་པེ་ཤ་སྤྲད་ཡོད་ཀྱི་རེད། སྤྲད་མེད་སྲིད། སྤྲད་ཡོད་སྲིད། ཡིན་ནའི་འདི་ནང་ལོགས་ལ་མི་འབུམ་20་གིས་ལྟ་ཡོང་དུས་ཙམ་པ་ལ་འབུམ་20་འདི་ལ་གོ་བརྡ་ག་འདྲ་སྤྲད་དགོས་རེད། འབུམ་20་ཚང་མ་ལ་གོ་བརྡ་སྤྲད་མ་ཐུབ་ན་གོ་བརྡ་སྤྲད་ཡས་ཀྱི་ལམ་ཁ་ཡག་ཤོས་ཆེན་པོ་གཅིག་ཆགས་དགོས་རེད། དམིགས་བསལ་གྱི་བོད་སྐོར་ལ་ནོར་བ་དང་མོ་བིང་དང་ཁྲམ་པ་དང་རྒྱལ་བ་རིན་པོ་ཆེ་དང་དེ་འདྲའི་སྐོར་ལ་གཅིག་སྡུག་ག་དྲི་མཁན་ཚང་མ་ལ་ལན་བརྒྱབ་ནས་མི་འདུག་ཨེ། ཅིག་དངོས་གནས་ཁོ་རང་བདེན་པ་ར་སྤྲོད་བྱེད་ཐུབ་པ་ར་ཅིག་ཡིན་ན། ད་གཞན་པ་གང་དཔེ་ཅིག་དངོས་གནས་ཁོ་རང་ནང་ལོགས་ལ་ནང་འཁྲུག་རྒྱག་ཡ་ཆུང་ཆུང་དེ་འདྲ་ལ་ཞེ་པོ་ཅིག་ཧ་ལས་མ་སོང་། ད་ཞེ་པོ་བྲིས་བསྡད་མཁན་ཅིག་འདུག་བ། དེ་ཚོ་ང་ད་དྲང་པོ་ལབ་དགོས། སོ་སོ་ཡིན་ནའི་བསམ་བློ་བཏང་དགོས་ར། ཨ་ཙི་ང་ནང་འཁྲུག་རྒྱབ་བསྡད་དུས་ཙམ་པ་ལ་ངན་པ་འདུག་བ། བོད་སྤྱི་པ་སྒང་ལ་ངན་པ་མི་འདུག་བ་བསམ་ནས་སོ་སོ་རང་གིས་ཧ་གོ་དགོས་ར་ད། རོ་ཡ། ནང་འཁྲུག་རྒྱག་བསྡད་མཁན་མང་ཆེ་རོ་ཡ། རྒྱ་མིའི་གཞུང་ཚབ་ཁང་མ་མཐོང་ནས་ལོ་ནས་ལོ་འགྲོ་གི་ཡོད་ཀྱི་རེད། དྲང་པོ་ལབ། རྒྱ་མིའི་གི་གཞུང་ཚབ་ཁང་དང་དེ་ཚོ་ལ་རོ་མ་མཐོང་ནས་ཁྱོད་སོ་སོ་དྲི་བ་ཅིག་བཏང་དང་། རྒྱ་མིའི་གཞུང་ཚབ་ཁང་ལགས་ག་དུས་མཐོང་སོང་། ཉི་མ་མཐའ་མ་དེ། ལོ་6་7་འགྲོ་མཁན་ལོ་10་འགྲོ་མཁན་དེ་འདྲས་ཡོད་ཀྱི་རེད། ཁ་ཤས་ད་ལོ་20་འགྲོ་མཁན་དེ་འདྲས་ཡོད་ཀྱི་རེད། དེ་ཏིག་ཏག་ཏག་ཅིག་འགན་འཁྱེར་དགོས་རེད་པས་ལབ་ནས་དྲི་བ་བཏང་དགོས་རེད་ད། ཡ་ཡ་ཚང་མ་ལོ་ཚེ་རིང་བའི།